འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་ང་གནད་དོན་དེ་ག་རེ་ཐོག་ནས་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་རྒྱལ་སྤྱི་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཡུ་ཁུ་རེན་གྱི་གསང་བའི་ལས་ཁུངས་ཀྱི་ད་བཀོད་འདོམས་གཙོ་བོ་བྱས་པའི་ཐོག་ནས། ད་ལྟ་ར་ཤི་ཡ་གི་དམག་སྤྱི་ཆེན་པོ། དམག་སྤྱི་ཟེར་ན་ད་དམག་དཔོན་ཆེན་པོ་དེ་འདྲ་ཅིག་ལྐོག་གསོད་གཏོང་རྒྱུ་དོན་རྐྱེན་བྱུང་ནས། འདི་ཡིས་ད་ར་ཤི་ཡ་གི་ག་རེ་ལབ་དགོས་རེད། ཤེས་རྟོགས་བྱུང་ནས་ནི་ད་མི་དེ་འཛིན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་11གི་ཚེས་པ་21ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཁ་སང་ཕྱི་ཟླ་11གི་ཚེས་པ་20དེ་ལ། ཨ་ནི་ར་ཤི་ཡ་གི་ད་གསང་བའི་ལས་ཁུངས་ཀྱིས་ཤེས་རྟོགས་བྱུང་བ་ཅིག་ལ། ཡུ་ཁུ་རེན་གྱི་གསང་བའི་ལས་ཁུངས་ཀྱི་བཀོད་འདོམས་འོག་ནས་ར་ཤི་ཡ་གི་དམག་དཔོན་ཆེན་པོ་དེ་འདྲ་ཅིག་བསད་རྒྱུར་ཉེན་ཁ་བྱུང་ནས་འདི་འཛིན་བཟུང་བྱས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་ཨ་ནི་ཡུ་ཁུ་རེན་གྱི་བཀོད་འདོམས་བྱེད་མཁན་འདི་འདྲ་ཡིན་ན། ཡུ་ཁུ་རེན་གྱི་ད་ལྟ་གསང་བའི་ལས་ཁུངས། ཁོ་རང་ཚོ་གི་མིང་བཏགས་རྒྱུ་དེ་HUR ལབ་ཀྱི་འདུག་པ། འོ་དེའི་གི་བཀོད་འདོམས་འོག་ནས་ད་རེས་ཀྱི་གསང་བའི་ལས་ཁུངས་ཀྱི་བཀོད་འདོམས་འདི་འོག་ནས་ཨ་ནི་ར་ཤི་ཡ་གི་དམག་དཔོན་དེ་བསད་རྒྱུ་ལ་སྐོར་རྒྱུ་བཏིང་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཤེས་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་ག་འདྲའི་བརྒྱུད་ལམ་ག་འདྲའི་ཐོག་ནས་རེད་འདུག་ཟེར་དུས་ཙམ་པ། ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་དེ་གཙོ་བོ་ད་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་ཕར་ཚུར་ཚོང་འབྲེལ་བྱེད་ཡ། ཅ་ལག་བཙོང་རྒྱུ་དང་དེ་འདྲ་ཡོད་རེད་པ། ད་དེ་འདྲའི་གི་ཁོ་རང་ཚོ་གི་ཆི་ཟེར་གྱི་རེད་གོ། ཅིག་གསར་པ་ཅིག་བཟོས་ནས་དྲ་ཐོག་ནས་ཚོང་འབྲེལ་བྱེད་རྒྱུ་དེ་འདྲའི་གསར་པ་ཅིག་བཟོས་ནས་དེ་འདྲའི་རྫུན་མ་ཅིག་དེ་བཟོས་ནས། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་མིང་ཁོ་རང་ཚོ་གི་འདི་ལབ་འདུག་ཕོ་ལི་ན་ལབ་ནས། ད་ཚོང་ཁང་ག་འདྲ་ཡིན་ན་དེའི་གི་ཚོང་ཁང་གི་ཚོང་གི་ཅ་ལག་ཡིན་ན་ཅ་ལག་གི་རྟགས། དེ་བཞིན་གི་ཚོང་ཁང་ཡིན་ན་ཚོང་ཁང་གི་མིང་། དྲ་ཐོག་ནས་ཚོང་ཁང་ཅིག་ཡིན་ན་མིང་ཡོད་རེད་པ། དེ་གི་མིང་དེ་དེ་འདྲ་ཅིག་རེད་བསྡད་ཤག་དེ་དང་མཉམ་དུ་ད་ལྟ་གི་འདི་གི་ཚོང་ཟོག་དེ་ཚོ་ཡིན་ན་ཨ་ནི་ཅིག་ཕར་ཁྱབ་བསྒྲགས་གཏོང་རྒྱུ་དེ་ཚོ་ཡིན་ན། དེང་རབས་ཀྱི་མིས་བཟོས་བཅོས་རིག་ལབ་ནས་AI ལབ་ཡ་འདིའི་གི་ཨ་ནི་པར་དང་མཉེན་ཆས་དེ་ཚོ་ཚང་མ་འདྲ་མི་འདྲ་བཟོས་ནས་ཕར་ཁྱབ་བསྒྲགས་གཏོང་རྒྱུ་ཟེར་གྱི་རེད་པ། གང་ལྟར་བྱས་ནས་མདོར་བསྡུས་པ་ཡིན་ན། ད་ཅིག་མི་མང་ཚོ་ལ་ཅིག་གོ་རྟོགས་སྤེལ་ནས། ཨ་ནི་ཁོ་རང་ཚོ་གི་ཅ་དངོས་ཟེར་གྱི་རེད་པ། ད་དེ་ཚོ་ཚོང་ཟོག་དེ་ཚོ་ལ་ཡིད་ཆེས་ཕེབས་ཡག་གི་ཆེད་དུ། ད་དེ་འདྲ་གི་མིས་བཟོས་བཅོས་རིག་དེ་ཚོ་བེད་སྤྱོད་བཏང་ནས་པར་རིས་དང་བརྙན་དེ་ཚོ་འདྲ་མི་འདྲ་བཟོས་ནས་ཁྱབ་བསྒྲགས་གཏོང་རྒྱུ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ད་རེས་ཀྱི་ཨ་ནི་ལྐོག་གསོད་གཏོང་རྒྱུ་གི་དོན་རྐྱེན་བྱུང་རྒྱུ་འདི་འདྲ་ཡིན་ན། ངས་གོང་དུ་ཞུས་པ་ནང་བཞིན་གྱི་ཡུ་ཁུ་རེན་གྱི་ད་གསང་བའི་ལས་ཁུངས་འདི་གི་བཀོད་འདོམས་འོག་ནས་བྱས་ཡོད་པ་དང་། དེ་ཡང་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ཨ་ནི་ཚོང་ཟོག་བཙོང་རྒྱུ། ད་རེས་ཀྱི་ཚོང་ཟོག་དེ་འདྲ་ཡིན་ན་གཙོ་བོ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ང་ཚོ་གི་དུག་ཆང་ལབ་ན་འགྲིག་གི་མི་འགྲོ། Poisoned beer ལབ་ནས་ད་དེ་འདྲས་བཙོང་རྒྱུ་བྱས་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་བཙོང་རྒྱུ་བྱས་ནས་དེ་གཙོ་བོ་དེ་འདྲ་ཡིན་ན། ད་ལྟ་དབྱིན་ཇི་རྒྱལ་ཁབ་ཀྱིས་བཟོས་པའི་དེ་འདྲ་གི་ཆང་ཡིན་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཤེས་བསྡད་ཀྱི་འདུག་ཨ་ནི་དེའི་ནང་ལོགས་གཙོ་བོ་དུག་རྫས། དུག་རྫས་ཟེར་ན་མི་འདུག་ད་ཅི་ཟེར་གྱི་རེད་གོ། དེ་འདྲ་འདི་ད་རེས་ཀྱི་ཅི་ཟེར་གྱི་རེད་གོ། ཁོ་རང་ཚོ་གི་ཤེས་རྟོགས་བྱུང་བ་ལ་བྱས་པ་ཡིན་ན། ཆང་འདིའི་ནང་ལོགས་ལ་ད་དུག་རྫས་དེ་འདྲ་གཉིས་བསྲེས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་གཅིག་དེ་ལ་VX-NAF ལབ་ཡ་འདྲ། ད་གཞན་པ་དེ་ནས་ན་Variant ལབ་ཡ། ད་དེ་འདྲ་གི་agents ལབ་ནས་ཅི་ཟེར་གྱི་རེད་གོ། རྫས་རིགས་chemical ལབ་ཡ་དེ་འདྲ་ཡོད་ས་རེད། དེ་འདྲ་བསྲེས་ཡོད་ཀྱང་ཆང་ཡིན་པ་ཟེར་གྱི་རེད་པ། དེ་འདྲ་ཆགས་བསྡད་ཤག་མདོར་བསྡུས་པ་ཡིན་ན་དུག་ཆང་ད་དུག་བླུགས་ཡོད་པའི་གི་ཆང་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་པ་ཆགས་བསྡད་ཀྱི་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་ཡུ་ཁུ་རེན་གྱི་དྲ་ཐོག་གི་ཚོང་ཟོག་རྫུན་མ་དེ་འདྲ་བཟོས་ནས། དེ་ནས་དེའི་ད་ཕར་གཏང་རྒྱུ་དེ་འདྲ་ཡིན་ན། དེ་འདྲའི་ཕར་ཚུར་ད་ཅི་ཟེར་གྱི་རེད་གོ། ཅིག་ཅ་ལག་ཡིན་ན་རེད། ཟ་མ་ཡིན་ན་རེད། དེ་ཚོ་སྔ་དུས་དྲ་ཐོག་ནས་ནི་ནང་ལ་སྐྱེལ་མཁན་དེ་འདྲ་ཡོད་རེད་པ། ད་གང་ལྟར་དེ་འདྲ་ཅིག་ལ་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ག་ནང་ལ་སྐྱེལ་ཡ་རེད་ཟེར་ཙམ་པ། གཙོ་བོ་དེ་འདྲ་ཡིན་ན་ད་རེས་ཀྱི་འདི་སྐྱེལ་རྒྱུ་ཡིན་ན། ཨ་ནི་ཅིག་ར་ཤི་ཡ་གི་དམག་དཔོན་ཧ་ཅང་གི་གནད་འགག་ཆེན་པོ། དམག་དཔོན་གོ་གནས་ཆེ་གྲས་ཡོད་མཁན་ཟེར་གྱི་རེད་པ། Senior Russian Military Officer ལབ་ནས་ད་དེ་འདྲའི་གི་དམག་དཔོན་ཆེན་པོ་ཅིག་ལ་སྤྲད་རྒྱུ་ཡིན་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ལྟ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན། གལ་སྲིད་ཨ་ནི་དུག་ཆང་དེ་ད་དམག་དཔོན་དེ་ལ་དངོས་སུ་ལག་པ་ནས་བྱུང་ནས་འཐུང་བ་ཡིན་ན། སྐར་མ་20ནང་ལོགས་ལ་ཁོ་ཤི་རྒྱུ་ཡིན་པ་དེ་ཐེ་ཚོམ་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་ནུས་ཤུགས་ཆེ་བའི་གི་དུག་ཆང་ཅིག་ཡིན་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ཨ་ནི་ད་རེས་ཁོ་རང་ཚོ་གི་བཟུང་བའི་གི་ཨ་ནི་ད་ལྟ་ད་དུག་ཆང་དེ་སྐྱེལ་མཁན་ཡོད་རེད་པ། དེ་འདྲ་ཡིན་ན་ཡང་སྙིང་ཨ་ནི་ཅིག་ཡུ་ཁུ་རེན་གྱི་མི་རང་ཡིན་མིན་དེ་ད་རུང་རྩད་གཅོད་ཀྱི་དུ་འགྲོ་བསྡད་པ་ཅིག་ཆགས་བསྡད་ཤག་ཅིག་བྱས་ན་བཤད་སྲོལ་བྱས་པ་ཡིན་ན། ཡུ་ཁུ་རེན་གྱི་དྲ་ཐོག་ནས་ཚོང་རྫུན་མ་དེ་འདྲ་བརྒྱབ། དེ་ནས་ཁོ་རང་ཚོ་གི་གསང་བའི་ལས་ཁུངས་ནས་ད་ཅིག་ཕྱི་ནང་ལ་ཡོད་པའི་གི་ར་ཤི་ཡ་གི་མི་དེ་འདྲ་ད་གླས་ནས། ད་མི་ཁ་ཤས་དེ་འདྲ་གི་ཐོག་ལ་ལས་ཀ་ལས་བསྡད་མཁན་ཡོད་རེད་པ། མི་བསད་ཡག་གི་ལས་ཀ་ལས་བསྡད་མཁན་དང་། ཨ་ནི་མི་ལ་མགོ་སྐོར་གཏོང་མཁན་གྱི་ལས་ཀ་ལས་བསྡད་མཁན་འདྲ། ད་དེ་འདྲ་གི་མི་རིགས་འདྲ་མིན་ཡོད་དུས། ད་རེས་དེ་འདྲ་ཡིན་ན་ཡང་ ར་ཤི་ཡ་ཁོ་རང་ར་ཤི་ཡ་ཡིན་པ་ཡིན་ན་ཀྱང་ར་ཤི་ཡ་ལ་མི་དགའ་མཁན་དེ་འདྲ་མི་ཡོད་དུས། ད་དེ་འདྲ་གི་ཡང་སླེབས་ནས་མི་དེ་འདྲ་སླེབས་ནས་ཨ་ནི་ཅིག་ཁོ་རང་ཚོ་ལ་ཆི་ཟེར་གི་རེད་གོ་ཅིག་དུང་ཆང་དེ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙང་པ་ད་ལྟ་མི་དེ་ངོ་མ་ག་འདྲ་ཡིན་མིན་ཟེར་རྒྱུ་དེ་རྩད་གཅོད་ཀྱི་ཐོག་འགྲོ་བཞིན་པ་ཡིན་ནའི་ཁོ་བཟུང་ནས་ཁོ་གི་ལག་པ་ནས་ཡོང་རྒྱུ་གི་ད་ཆང་དེ་ཚོ་ཡིན་ནའང་ཨ་ནི་དུག་ཆང་ཡིན་པ་དང་། དེ་ཡང་གཙོ་བོ་དེ་དམིགས་ཡུལ་དེ་དེ་འདྲ་ཡིན་པའི་གི་ད་ལྟ་རྩད་གཅོད་བྱུང་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ཤག་དེ་ཡིན་ཙང་པ་ད་འདི་འདྲ་ཡིན་ན་ར་ཤི་ཡ་གི་ཆི་ཟེར་གི་རེད་ཅིག་ཆེས་གསར་ཤོས་དུ་བཟུང་བའི་གི་ད་ལྟ་ཡུ་ཁུ་རེན་གི་གསང་བའི་གི་འོག་ནས་ལྐོག་གསོད་གཏོང་རྒྱུ་བྱ་ངན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་ད་དེ་མ་ཡིན་པ་གི་རྣམ་པ་ཚོ་མང་པོ་ཅིག་མཁྱེན་རྒྱུ་ཡིན་གྱི་རེད། སྔོན་མ་ཡིན་ན་ར་ཤི་ཡ་ནང་ལོགས་ལ་འགོ་ཁྲིད་ཧ་ལས་པ་གི་གལ་ཆེན་པོ་དམག་དཔོན་དེ་འདྲ་མང་པོ་ཅིག་ད་ཅིག་མོ་ཊ་དེ་འདྲ་འབར་གས་བྱུང་རྒྱུ་རེད་བསད་རྒྱུ་དང་། ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་བྱུང་བསྡད་ཀྱི་ཡོད་རེད། ད་དེ་ཚོ་ཡིན་ན་མང་ཆེ་བ་ཅིག་བཤད་བསྡད་རྒྱུ་དེ་ག་རེ་རེད་ཟེར་ཙམ་པ་ར་ཤི་ཡ་གི་སྤྱིར་བཏང་སྐྱོན་བརྗོད་བྱེད་རྒྱུ་དེ་ཨ་ནི་ཡུ་ཁུ་རེན་གི་དེ་འདྲའི་གི་གསང་གི་ལས་ཁུངས་འོག་ནས་ཨ་ནི་ཅིག་ཁོ་རང་ཚོ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་འཇིགས་རུང་བ་བྱེད་ལུགས་ཅིག་མ་གཏོགས་གང་ཡང་མ་ཡིན་པའི་བཤད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན་འདི་ཁོ་རང་ཚོ་གི་དམག་གི་མཐོ་རྒྱུགས་ཅིག་གི་ཐོག་ནས་ཨ་ནི་ར་ཤི་ཡ་གི་དམག་དཔོན་ད་གཙོ་བོ་ཁོ་རང་ཚོ་ནང་བཙན་འཛུལ་བྱེད་མཁན་དེ་ཚོ་ཨ་ནི་ཅིག་བསད་ཡག་གི་མཐོ་རྒྱུགས་ཅིག་ཡིན་པའི་གི་ད་གང་ལྟར་དེ་འདྲ་གི་ལྟ་ཚུལ་མི་འདྲ་བ་གི་ཐོག་ནས་གནས་ཚུལ་དེ་བྱུང་བཞིན་པའི་གི་དེ་འདྲ་གི་རེད་དེ་ཤག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཤོག་འདི་དང་གནས་གསར་པ་ཤེས་རྒྱུ་གི་རེད། དེ་འདྲ་ཡོད་བསམ་རོགས། དེ་འདྲ་ཡིན། ཐུགས་རྗེ་ཆེ།